ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནས་རུ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་ཆེན་མ་འཚོགས་པའི་སྔོན་ལ། སྤྱི་ཁྱབ་དྲུང་ཆེ་ཡན་སི་ཊོལ་ཊེན་བྷརག་དང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་རྣམ་གཉིས་ཀྱིས་གསར་འགོད་པའི་མདུན་ལ་མཉམ་དུ་ཕེབས་པའི་སྐབས་ལ། སྤྱི་ཁྱབ་དྲུང་ཆེ་མཆོག་གིས། This summit is already historic. ཚོགས་ཆེན་དེ་ལོ་རྒྱུས་རང་བཞིན་ཞིག་ཆགས་ཚར་ཡོད། གང་ཡིན་ཟེར་ན། ཁ་སང་ང་ཚོས་གྲོས་མཐུན་བཞག་པ་དེ་ལ་བརྟེན། སུའི་ཌེན་ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་ཆགས་ཐུབ་རྒྱུ་རེད། དེ་ལ་བརྟེན་ནས་ང་ཚོའི་མཐུན་ཕྱོགས་ཚང་མ་སྲུང་སྐྱོབ་ཀྱི་ནུས་པ་སྔར་ལས་ཤུགས་ཆེ་བ་བྱ་རྒྱུ་རེད་ཅེས་གསུངས་འདུག། All our allies. སྲིད་འཛིན་ཇོ་བྷའི་ཌེན་གྱིས། The adding of Finland and Sweden to བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ནང་ལ་ཧྥིན་ལན་དང་སུའི་ཌེན་གཉིས་བཅུག་རྒྱུ་ནི་ལོ་རྒྱུས་རང་བཞིན་རེད་ལ། ཁྱེད་རང་གིས་འགོ་ཁྲིད་གནང་རྒྱུ་དེ་གནད་འགག་ཆགས་ཡོད། ཁྱེད་ཀྱིས་གྲོས་འཆར་བཏོན་པའི་ཚིག་བརྗོད་ལ་ང་ཚོས་རྒྱབ་སྐྱོར་ཞུས་ཡོད། ཁྱེད་ཀྱིས་མ་འོངས་པར་ཡུ་ཀེ་རེན་ཚོགས་པའི་ནང་འཛུལ་ཐུབ་རྒྱུའི་གྲོས་འཆར་བཏོན་པ་རེད། ང་ཚོས་མུ་མཐུད་དུ་གཅིག་སྒྲིལ་བྱ་རྒྱུ་ཡིན་ཅེས་གསུངས་འདུག། Ukraine being able to join NATO. སྲིད་འཛིན་བྷའི་ཌེན་གྱིས་གྲོང་ཁྱེར་ཝིལ་ནས་ནས་གསར་འགོད་གསལ་བསྒྲགས་བཏོན་ཏེ། བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་32པར་སུའི་ཌེན་ངོས་ལེན་བྱུང་བ་ལ་དགའ་བསུ་ཞུས་འདུག་ལ། གསལ་བསྒྲགས་ནང་ཐུར་ཁེའི་སྲིད་འཛིན་ཨེར་དོ་ཝན་དང་མཉམ་དུ། ཡོ་རོབ་ཁུལ་དང་ཨ་ཊ་ལན་ཊིག་ཁུལ་དུ་རྒྱལ་སྲུང་དང་འགོག་སྲུང་གི་ནུས་ཤུགས་ཆེ་རུ་གཏོང་རྒྱུར་མཉམ་ལས་གནང་རྒྱུ་ཡིན་ཞེས་གསུངས་འདུག། སུའི་ཌེན་ཚོགས་མི་གསར་པ་ངོས་ལེན་བྱུང་དོན་གཙོ་བོ་ནི། ཡུན་རིང་ནས་ཐུར་ཁེ་ཡིས་དགག་བྱ་ཕྱིར་འཐེན་བྱས་པར་ཐུག་འདུག། འོན་ཀྱང་གྲོང་ཁྱེར་ཝིལ་ནས་རུ་གྲོས་མོལ་རིམ་པར་གནང་བའི་རྗེས་ལ་འགལ་ཟླ་སེལ་ཐུབ་ཡོད་པ་རེད། བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་རྣམས་ཀྱིས་ཚོགས་ཆེན་དེ་འཚོགས་ནས་གཅིག་སྒྲིལ་གྱི་ནུས་པ་བཏོན་ནས། གཙོ་བོ་ནི་ཨུ་རུ་སུའི་བཙན་འཛུལ་ལ་གདོང་ལེན་བྱེད་མཁན་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱ་རྒྱུ་ཡིན་འདུག། ཐུར་ཁེའི་སྲིད་འཛིན་ཨེར་དོ་ཝན་གྱིས་སུའི་ཌེན་ཚོགས་མི་ཆགས་རྒྱུར་དེ་སྔོན་དགག་བྱ་གནང་དོན་གཙོ་བོ་ནི། སུའི་ཌེན་གྱི་ས་ཐོག་ལ་ཐུར་ཁེས་ངོས་འཛིན་བྱས་པའི་ཁ་རི་ཤི་འཇིགས་སྐུལ་རིང་ལུགས་ཚོགས་པ་དེ་སྒོ་བརྒྱབ་ན་མ་གཏོགས་ངོས་ལེན་བྱེད་ཀྱི་མེད་ཚུལ་བཤད་ཡོད། དེ་ནས་ཝིལ་ནི་ཡས་ཀྱི་གྲོས་མོལ་གྱི་རིམ་པ་མཐའ་མར་ཐུར་ཁེའི་སྲིད་འཛིན་གྱིས་ཆ་རྐྱེན་ལ་འགྱུར་བ་བཏང་འདུག་པས། ཐུར་ཁེ་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་ཆགས་མ་ཐུབ་པར་འགག་ནས་བསྡད་ཡོད་པ་དེ་ཚོགས་མི་ཆགས་བཅུག་ན། སུའི་ཌེན་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་ཆགས་རྒྱུར་རྒྱབ་སྐྱོར་བྱེད་རྒྱུའི་ཆ་རྐྱེན་བཏོན་ཡོད་པ་དང་། སྲིད་འཛིན་ཨེར་དོ་ཝན་དང་སུའི་ཌེན་གྱི་སྲིད་བློན་ཁྲིས་ཊར་སན། བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སི་ཊོལ་ཊེན་བྷརག་རྣམ་པ་གསུམ་གྱི་དབར་ལ་གྲོས་མོལ་གནང་བའི་རྗེས་ལ་སུའི་ཌེན་རྒྱལ་ཁབ་ལ་གནས་ཚུལ་བཟང་པོ་ཆགས་ཡོད་པ་རེད། It's well known that Sweden, after 200 years of non-alignment, we seek common protection, but I also ལོ་ངོ་200འི་རིང་ལ་སུའི་ཌེན་ནི་བར་གནས་རྒྱལ་ཁབ་ཞིག་ཡིན་པ་ནི་ཡོངས་གྲགས་རེད། ད་ཆ་ང་ཚོས་ཐུན་མོང་གི་སྲུང་སྐྱོབ་ཐོབ་ཐབས་བྱེད་ཀྱི་ཡོད། ད་དུང་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྣམས་ཀྱིས་ང་ཚོས་སྲུང་སྐྱོབ་དང་ཐུན་མོང་གི་སྲུང་སྐྱོབ་སྤྲོད་ཀྱི་ཡོད་པ་བཤད་བཅུག་འདོད་ཡོད། ང་ཚོ་ཚོགས་པ་འདིའི་ནང་ལ་རྒྱང་རིང་པོར་བསམ་བློ་གཏོང་སྟེ་འཛུལ་གྱི་ཡོད། ཁ་སང་གྲོས་མོལ་གྱི་གྲུབ་འབྲས་ལ་ངོས་རང་དགའ་པོ་ཞེ་དྲག་བྱུང་སོང་། ད་ཆ་ང་ཚོས་མཐའ་མའི་གཏན་འབེབས་བྱེད་རྒྱུར་རེ་སྒུག་བྱེད་ཀྱི་ཡོད་ཅེས་གསུངས་འདུག། སུའི་ཌེན་གྱིས་ཐུར་ཁེ་དང་ཡུ་རོབ་དབར་འབྲེལ་ལམ་ཡག་ཏུ་གཏོང་ཐབས་གནང་རྒྱུ་རེད་འདུག། Position from Sweden to have close ties between Europe ཡུ་རོབ་དང་ཐུར་ཁེའི་དབར་ལ་འབྲེལ་ལམ་ཡག་ཏུ་གཏོང་རྒྱུ་ནི་སུའི་ཌེན་གྱི་ལངས་ཕྱོགས་ཡོངས་གྲགས་ཅན་ཞིག་རེད། ང་ཚོས་དཔལ་འབྱོར་འབྲེལ་ལམ་གོང་འཕེལ་གཏོང་རྒྱུ་དང་། ས་མཚམས་འགག་སྒོའི་འགྲོ་ལུགས་རྣམས་དེང་དུས་ཅན་བཟོ་རྒྱུ་དང་། མཐོང་མཆན་ཞུ་ཕྱོགས་ཀྱི་སྒྲིག་གཞི་རྣམས་ཡག་ཏུ་གཏོང་རྒྱུ་སོགས་བྱེད་རྒྱུ་ཡིན། འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་གཞི་རྟེན་ཞེ་དྲག་ཡག་པོ་ཡོད་རེད་ཅེས་གསུངས་འདུག། There is a fertile ground for a closer cooperation.